ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཝེ་ནེ་ཛུ་ལ་ཟེར་ཡ་རྒྱལ་ཁབ་འདི་གི་དེ་སྔོན་གྱི་སྲིད་གཞུང་། ད་ད་ལྟ་སྲིད་གཞུང་དེ་གི་གཙོ་བོ་འཛིན་དེ་ཉིད་ད་ཨ་མི་རི་ཀ་གི་བཙན་བཟུང་བྱས་བཙན་ཁྲིད་བྱུང་སོང་བ་ཆགས་ནི་རེད་བ། དེ་ཡིན་ཙམ་པ་ད་ད་ལྟ་ཝེ་ནེ་ཛུ་ལ་ཟེར་ཡ་དེ་ཁྲིམས་མཐུན་གྱི་ཆི་ཟེར་གི་རེད། སྲིད་གཞུང་ཅིག་ཡོད་མ་རེད། ད་དེ་ག་རེ་ཟེར་དུས་ཙམ་པ་བར་བརྒལ་གྱི་སྲིད་གཞུང་ཟེར་གི་འདུག་བ། Interim government ལོ་ཡ། ད་གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་ལྟ་ཨ་ནི་ཅིག་བར་བརྒལ་གྱི་གཞུང་དེ་གི་ཨ་ནི་ཅིག་དེ་སྔོན་ད་སྲིད་འཛིན་ཡིན་པའི་གི་ཆི་ཟེར་གི་རེད། མ་དུ་རོ་ཟེར་ཡ་ད་ཨ་མི་རི་ཀ་གི་བཙན་བཟུང་བྱས་སོང་བ། འདི་སྐོར་སུ་ལས་བཙན་བཟུང་བྱས་པའི་གི་ཨ་ནི་ཅིག་རྒྱལ་ཁབ་གཞན་པ་གི་མི་སེར་དང་དེ་ཡིན་གི་ཝེ་ནེ་ཛུ་ལ་གི་མི་སེར་ཧ་ལས་པ་མང་པོ་ཅིག་ཨ་ནི་ཅིག་འཛིན་བཟུང་བཙོན་འཇུག་བྱས་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་བཙོན་པ་མང་པོ་ཅིག་ཨ་ནི་ད་རེས་གློད་ཡོད་པ་ཟེར་གི་རེད་བ། གང་ལྟར་དེར་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་མི་མང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་ཚེས་པ་9་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་ཝེ་ནེ་ཛུ་ལ་གི་ད་ལྟ་གི་བར་བརྒལ་གི་སྲིད་གཞུང་འདི་གི་ཨ་ནི་དེ་སྔོན་བཙན་བཟུང་བྱས་པའི་གི་འཛིན་བཟུང་བྱས་པའི་གི་བཙོན་པ་མང་པོ་ཅིག་ཨ་ནི་གློད་ཡོད་པ་ཟེར་གི་རེད་བ། གང་ལྟར་དེར་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ལོ་མང་པོ་ནང་ལོགས་ལས་ཨ་ནི་ཅིག་མི་ཧ་ལས་པ་གི་མང་པོ་ད་ལྟ་མ་དུ་རོ་ཟེར་ལོ་ཡ་ཁོ་གི་སྲིད་དབང་བཟུང་སྐོར་སུ་ལ་བཙན་བཟུང་བྱས་ནས་བཙོན་འཇུག་བྱས་ཡོད་པའི་གི་དེར་གི་གནས་ཚུལ་འདུག་བ། ལྷག་པར་དུ་2024་འོས་བསྡུ་ཆེན་མོ་དེ་འདྲ་དང་འབྲེལ་བའི་ཐོག་ནས་དྲག་གནོན་ཆེན་པོ་གི་འོག་ནས་མི་ཧ་ལས་པ་མང་པོ་བཙན་བཟུང་བྱས་པའི་གི་དེ་འདྲའི་གནས་ཚུལ་འདུག་དེ་ཡིན་ཙམ་པ་མི་མང་པོ་ཅིག་འདྲ་ཡིན་ན་ད་ལོ་5་6་10་15་ད་དེ་འདྲ་མང་པོ་ཅིག་ཡོད་ས་རེད་བཙོན་འཇུག་བྱས་ནས། དེ་ཡིན་ཙམ་པ་ད་དེ་འདྲའི་མང་པོ་ཅིག་ད་རེས་བར་བརྒལ་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་གློད་གྲོལ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ལྟ་བར་དུ་ལྟ་བ་ཡིན་ན་གློད་གྲོལ་གཏོང་བའི་གི་མི་གྲངས་ཀ་ངེས་ཅན་ཟེར་ཡ་ཅིག་ཐོན་མི་འདུག་སྟེ། ཡིན་པ་ཡིན་ནའི་དབྱིན་ཇི་གི་ད་ལྟ་ཁོ་རང་ཚོ་གི་ད་ཡི་གེ་ནང་ལོགས་བཀོད་སྟངས་ལྟ་བ་ཡིན་ན་གྲངས་ཀ་ཧ་ཅང་མང་པོ་ཅིག Significant number ལོ་དེ་ཙམ་པ་ད་གྲངས་ཀ་ད་ཧ་ཅང་གི་ཚད་མཐོན་པོ་ཅིག་ཡིན་པ་ཅིག་སྟོན་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་གྲངས་ཀ་མང་པོ་ཅིག་ཡོད་པ་དེ་ཏན་ཏན་ཅིག་རེད་ཤག་ཡིན་པ་ཡིན་ནའི་གྲངས་ཀ་ངེས་ཅན་འདི་རེད་ཟེར་ཡ་ཅིག་སྟོན་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་བཙོན་པ་མང་པོ་ཅིག་གློད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་བར་བརྒལ་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གཙོ་བོ་འདི་འདྲའི་གློད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཝེ་ནེ་ཛུ་ལ་ནང་ལོགས་ལ་ཞི་འཇམ་བརྟན་ལྷིང་ཡོང་རྒྱུ་དང་གཙོ་བོ་དེ་ཞི་བདེ་ཡོང་རྒྱུ་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་ལས་འགུལ་དེ་ད་སྤེལ་ཡིན་ཟེར་ཡ་གི་གནས་ཚུལ་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ད་རེས་ཀྱི་གློད་གྲོལ་གཏོང་བའི་གི་བཙོན་པ་ནང་ལོགས་ལ་ཡིན་ན་ཨ་ནི་ཝེ་ནེ་ཛུ་ལ་གི་མི་སེར་མ་ཡིན་པ་གི་འཛམ་གླིང་གི་རྒྱལ་ཁབ་གཞན་པ་གི་ད་ཆི་ཟེར་གི་རེད། མི་སེར་ཡིན་པ། དེ་འདྲ་དང་ཨ་ནི་ལྷག་པར་དུ་ཝེ་ནེ་ཛུ་ལ་ནང་ལོགས་ནས་ཨ་ནི་ཅིག་ཁོ་རང་ཚོ་གི་ད་ཤོག་ཁག་ཚོགས་པ་ཡོད་རེད་བ། Opposition Party ལོ་ནས་སྲིད་དོན་གི་ཆི་ཟེར་གི་རེད། ཤོག་ཁག་ཚོགས་པ་འདི་འདྲ་གི་མི་ཧ་ལས་པ་གི་ཆེས་མཐོ་གི་མི་སྣ་མང་པོ་འཛིན་བཟུང་བྱེད་རྒྱུ། དེ་བཞིན་གི་ཨ་ནི་ཅིག་འཛམ་གླིང་རྒྱལ་སྤྱི་གི་ཡིན་ན་རེད། ཝེ་ནེ་ཛུ་ལ་ནང་ལོགས་ནས་ཡིན་ན་རེད། གསར་འགོད་པ་དང་འགྲོ་བ་མིའི་གི་ཐོབ་ཐང་རང་དབང་རྩོད་ལེན་པ་དེ་འདྲ་ཧ་ལས་པ་མང་པོ་ཨ་ནི་འཛིན་བཟུང་བྱས་ནས་བཙོན་འཇུག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་གློད་གྲོལ་གཏོང་ཡ་དེ་ཚོ་ནང་ལོགས་ནས་ན་ནི་དེ་ཚོ་རིགས་དེ་ཚུད་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ཨ་ནི་འགྲོ་བ་མི་གི་ལྟ་སྲུང་ཚན་པ་གི་ཚོགས་པ་དེ་འདྲ་གི་དེ་སྔོན་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ད་ལྟ་བར་དུ་ལས་ད་ཆི་ཟེར་གི་རེད། ཁོ་ཅིག་ཝེ་ནེ་ཛུ་ལ་གི་ད་ལྟ་མ་དུ་རོ་ཟེར་ལོ་ཡ་སྲིད་འཛིན་སྲིད་དབང་འདི་གི་སྐོར་སུ་ཡིན་ན་མི་དེ་འདྲ་གི་རིགས་ཁྱོན་བསྡོམས་པའི་གི་ཕལ་ཆེར་800་ལྷག་ཙམ་ཅིག་འཛིན་བཟུང་བཙོན་འཇུག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པས་ནི་ད་ལྟ་བར་བརྒལ་ཚོགས་པ་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ཧ་ལས་པ་གི་གྲངས་ཀ་མང་པོ་ཅིག་བཤད་གི་འདུག་མ་གཏོགས་པའི་གི་དེ་སྔོན་བཟུང་བའི་གི་བཙོན་པ་ཆ་ཚང་ཅིག་གློད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་གང་ཡང་ཅིག་སྤེལ་མེད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཆི་ཟེར་གི་རེད། ཁོ་ཅིག་ད་མང་པོ་ཅིག་གི་ཡིན་ན་ད་ལྟ་ནི་ཁོ་ལཱས་མ་དུ་རོ་ཟེར་ལོ་ཡ་ད་ཨ་མི་རི་ཀ་གི་བཙན་བཟུང་བཙན་ཁྲིད་བྱས་མི་སོང་། ཁོ་འདྲ་ཡིན་ན་ད་མང་ཆེ་བ་གི་ངོས་འཛིན་བྱེད་སྟངས་དེ་ཆི་ཟེར་གི་རེད། ཁོ་ཅིག་སྒེར་གཅོད་པ་ཅིག་ཡིན་པ་གི་དེ་འདྲ་གི་ངོས་འཛིན་བྱེད་སྟངས་ཡོད་བསྡད་པ་རེད། ད་ཁོ་ལ་དགའ་ཉེ་དེ་ཚོ་ཡིན་ན་ཨ་ནི་ཅིག་རྦད་དེ་ཁྲིམས་མཐུན་ཡིན་པ། ལྷག་པར་དུ་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གི་ཡིན་ན་ཁོ་རྦད་དེ་ཁྲིམས་མཐུན་གི་སྲིད་འཛིན་ཅིག་ཡིན་པ་མ་ཟད་ཁོ་གི་གཞུང་དེ་ཡང་ཁྲིམས་མཐུན་ཅིག་ཡིན་པ་ཤེས་བསྡད་ཡོད། ཡིན་པ་ཡིན་ན་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་མང་པོ་གི་ཡིན་ན་ཁོ་ཁྲིམས་མཐུན་མ་ཡིན་པ་མ་ཟད་པའི་གི་ཁོ་ཨ་ནི་ཅིག་སྒེར་གཅོད་པ་ཅིག་ཡིན་པ། དེ་བཞིན་གི་ཨ་ནི་ཅིག་ཁོ་གི་སྲིད་གཞུང་དེ་འདྲ་ཡིན་ན་ཁྲིམས་མཐུན་ཅིག་མ་ཡིན་པ་གི་དེ་འདྲ་གི་ད་གནས་ཚུལ་ཡོད་དེ་ལེ་རེད། ཡིན་པས་ནི་ཨ་ནི་ཨ་མི་རི་ཀ་དེ་ཚོ་གི་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ད་ལྟ་ཨ་ནི་ཅིག་འགྲོ་བ་མིའི་གི་ཐོབ་ཐང་རང་དབང་འདྲ་མཉམ་དེ་ཚོ་ཐོག་ནས་བཤད་པ་ཡིན་ན་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་མང་པོ་ལ་འཛམ་གླིང་ནང་ལོགས་ཆེས་སྡུག་ཤོས་ཀྱི་རྡོག་རྫིས་གཏོང་རྒྱུ་དང་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་རང་དབང་ཐོབ་ཐང་འདྲ་མཉམ་ཐ་ན་སྤྱི་ཚོགས་དྲ་རྒྱ་གི་དེ་ཚོ་ཡིན་ན་འཛམ་གླིང་ནང་ལོགས་བཀག་སྡོམ་ཆེ་ཤོས་ཀྱི་གྲས་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཡོད་ནི་ལེ་རེད་དེ། དེ་ལ་ཨ་ནི་ཅིག་དམིགས་བསལ་གྱི་སྒེར་གཅོད་པ་ཡིན་ཚུལ་གྱི་ཁོ་རང་ཚོ་གི་ཆི་ཟེར་གི་རེད། ཅིག་ཡོངས་གྲགས་ཀྱི་བཤད་ཡག་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་གི་ཡོད་མ་རེད། དེ་ཡིན་ཙང་པ་དེ་ཚོ་གི་ཐོག་ནས་རང་བཞིན་གྱི་ ཡང་བསམ་བློ་གཏོང་ཡག་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་མི་རི་ཀ་གི་དེ་འདྲའི་གཙོ་བོ་བཤད་རྒྱུ་དེ་ནི་ཝེ་ནེ་ཛུ་ལ་ཟེར་རྒྱལ་ཁབ་འདི་ནི་འཛམ་བུ་གླིང་ནས་སྣུམ་གྱི་ད་མཛོད་འདྲ་མ་སོང་ན་ཆེ་ཤོས་གཙོ་བོ་ཅིག་རེད། དེ་དུས་འདི་ལ་གཙོ་བོ་དམིགས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཡིན་པ་བཤད་བསྡད་མི་མང་པོ་ཅིག་ཡོད་རེད། དེ་ཡིན་ཙམ་པ་དེ་ལ་རང་བཞིན་གྱི་བསམ་བློ་གཏོང་རྒྱུ་ཅིག་ཆགས་ཡོང་གི་ཡོད་རེད། རྒྱུ་མཚན་དེ་ཨ་མི་རི་ཀ་དང་པོ་གི་སྲིད་ཇུས་ཟེར་ཡ་འདི་ནང་ལོགས་ཨ་མི་རི་ཀ་ལ་ཁེ་བཟང་ཡོང་རྒྱུ་འདི་ལ་གཙོ་བོ་དམིགས་པའི་གི་སྲིད་ཇུས་ཅིག་ཡིན་དུས། ཨ་མི་རི་ཀ་ལ་ཁེ་བཟང་མེད་པའི་ཅིག་ལ་ཕར་ཕྱོགས་དེ་ལ་ཕན་པ་སྐྱོ་བོ་དང་ཨ་མི་རི་ཀ་ལ་གང་ཡང་མི་ཕན་པའི་གི་གནད་དོན་ཅིག་ཡིན་ན། ཨ་མི་རི་ཀ་གི་བྱ་སྤྱོད་འདི་འདྲས་མི་བྱེད་པ་དེ་100%ནས་བཤད་ཐུབ་ཡ་གི་ཌོ་ནལ་ཊམ་ཕ་གི་སྲིད་ཇུས་སྐོར་ནས་ལྟ་ཐུབ་ཡ་དེ་ང་ཚོ་གནད་དོན་ཅིག་ཆགས་བསྡད་པ་དེ་རེད་ཀྱི་རེད། དེ་ཡིན་ཙམ་པ་དེ་ལ་སྐྱོན་འཛུགས་བྱེད་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་གནས་ལུགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་མང་པོ་ཅིག་བཤད་ཚོད་བྱས་པ་ཡིན་ན། མ་དུ་རོ་ཟེར་ལབ་ཡ་འདི་འདྲ་ཡིན་ན་ལོ་ངོ་26ཚེ་ལ་སྒེར་གཅོད་པ་སྐད་ཨ་ནི་ཅིག་ད་ཝེ་ནེ་ཛུ་ལ་གི་ད་སྲིད་དབང་དེ་བཟུང་ཡོད་པའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་བསྡད་པ་ཅིག་ཆགས་ཡོད་རེད། ད་འོ་ན་དོན་ངོ་མ་ད་རེས་ཨ་ནི་ཅིག་བར་བརྒལ་ཚོགས་པ་འདི་གི་བཙོན་པ་དེ་ཚོ་གློད་རྒྱུ་དེ་ཁོ་རང་ཚོ་གི་ཞི་བདེ་ནང་ལོགས་ལ་གཏན་ནས་ཞི་བདེ་འོང་རྒྱུ་འདི་བཤད་ཡ་དེ་དོན་ངོ་མ་རེད། ད་འདི་གི་རྒྱབ་ལོགས་ལ་གཞན་པ་ཅིག་ཡོད་རེད་ཟེར་དུས་ཙམ་པ། འདི་གི་རྒྱབ་ལོགས་ལ་ཨ་མི་རི་ཀ་གི་གནོན་ཤུགས་ཧ་ཅང་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་རྒྱུ་མཚན་དེ་བཤད་པ་ཡིན་ན། ཨ་ནི་ཅིག་ཌོ་ནལ་ཊམ་ཕ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ག་རེ་བཀོད་ཡོད་རེད་ཟེར་ཙམ་པ། ད་རེས་ཀྱི་ཝེ་ནེ་ཛུ་ལ་ནང་ལོགས་བཙོན་པ་མང་པོ་གློད་རྒྱུ་འདི་དང་འབྲེལ་བའི་ཐོག་ནས། སྤྱི་ཚོགས་དྲ་རྒྱ་ཐོག་ལ་བཀོད་རྒྱུ་དེ་ཨ་ནི་ཅིག་ད་རེས་ཝེ་ནེ་ཛུ་ལ་ནང་ལོགས་ནས་བཙོན་པ་མང་པོ་འདི་འདྲ་ཅིག་གློད་རྒྱུ་དེ་ཕྱི་མི་ཡིན་ན་རེད། ཁོ་རང་ཚོ་རང་ཉིད་ཀྱི་མི་སེར་ཡིན་ན་རེད། དེ་ཚོ་གློད་རྒྱུ་དེ་ཨ་མི་རི་ཀ་གི་སྔོན་མ་ནས་བཟུང་བསྡད་པའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་མངོན་འདོད་ཅིག་ཡིན། Long held US demand ལབ་ནས་དེ་འདྲ་གི་མངོན་འདོད་ཅིག་ཆགས་ཀྱི་ཡོད། དེ་ལབ་དུས་ཙམ་པ་སྔོན་མ་ནས་ཨ་མི་རི་ཀ་ལ་དམིགས་བསལ་གྱི་འདོད་པ་དེ་ཡོད་ཚུལ་བཏོན་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ག་རེ་བཏོན་ཡོད་རེད་ཟེར་དུས་ཙམ་པ། ཌོ་ནལ་ཊམ་ཕ་གིས་ཨ་ནི་ཅིག་ད་ལྟ་ཝེ་ནེ་ཛུ་ལ་གི་སྲིད་འཛིན་དེ་འཛིན་བཟུང་བྱས་ཚར་བའི་རྗེས་ལ། ད་ལྟ་བར་བརྒལ་ཚོགས་པ་ལ་རེད། ཨ་ནི་ཅིག་ཝེ་ནེ་ཛུ་ལ་རྒྱལ་ཁབ་ལ་ཧ་ཅང་གི་ཉེན་བརྡ་ཆེན་པོ་ཅིག་གཏོང་གི་ཡོད་རེད། དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཅིག་སྣུམ་གི་རིགས་ད་ཚད་གཞི་དེ་འདྲ་བརྩི་ཡ་ཅིག་མི་འདུག་ཕལ་ཆེར། ད་དེ་སྔོན་ཡིན་ན་ས་ཡ་50ཙམ་བཤད་ཡོང་། ད་ད་ལྟ་ཡིན་ན་རྦད་དེ་ཐེར་འབུམ་སྒང་ལ་བཤད་ཡོང་གི་འདུག་བ། དེ་འདྲའི་རིགས་དེ་ཨ་མི་རི་ཀ་གི་སྟངས་འཛིན་བྱེད་རྒྱུ་དེ་ཚོ་ཚང་མ། ད་དེ་ཚོ་ཚང་མ་ཨ་ནི་ཅིག་བརྒྱུད་ལྡན་གྱི་གོང་ཚད་ག་རེ་ཡིན་པ་དེ་འདྲ་གི་ཐོག་ལ་བཙོང་རྒྱུ། ཨ་མི་རི་ཀ་གི་ངོས་ནས་སྒོར་མོ་དེ་ཚོ་ཚང་མ་ཨ་མི་རི་ཀ་སྟངས་འཛིན་བྱེད་རྒྱུ། འདི་ཚང་མ་ཁས་ལེན་དེ་ཝེ་ནེ་ཛུ་ལ་གི་བྱེད་རྒྱུ། ཨ་མི་རི་ཀ་ལ་སྣུམ་དེ་ཚོ་སྤྲད་རྒྱུ། དེ་མ་བྱས་པ་ཡིན་ན་ཨ་ནི་ཁོ་གི་རྦད་དེ་ཁོ་རང་ཝེ་ནེ་ཛུ་ལ་ལ་ཞེད་སྣང་ཚ་བོ་བཟོ་རྒྱུ། དེ་འདྲའི་གི་ཉེན་བརྡ་གཏོང་བའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། དེ་ཙམ་མ་ཟད་པའི་གི་གཞན་པ་གནས་ཚུལ་གཅིག་ག་རེ་ཐོན་གྱི་ཡོད་རེད་ཟེར་ཙམ་པ། ཁོ་གི་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ཨ་ནི་ཁོ་གི་དངོས་གནས་བྱས་ན་ད་ཝེ་ནེ་ཛུ་ལ་ལ་དྲག་རྒོལ་ཐེངས་མ་གཉིས་པ་བྱེད་ཡག་གི་ཆགས་ཀྱི་ཡོད་ཟེར། ཡིན་པས་ནི་ད་དེ་མ་བྱེད་ཡ་དེ་འདྲ་ཅིག་ཆགས་སོང་ཟེར། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། ཁོ་རང་གི་འདོད་མོས་ནང་བཞིན་གྱི་ཝེ་ནེ་ཛུ་ལ་གིས་ཏག་ཏག་ཅིག་བྱེད་ཀྱི་འདུག་ཟེར། དཔེར་ན་རྒྱལ་པོ་གི་བློན་པོ་ལ་བཀའ་བཏང་བ་ནང་བཞིན་བཀའ་ཅི་གསུང་བཀའ་སྒྲུབ་བྱས་སོང་ཟེར། དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་གི་ཝེ་ནེ་ཛུ་ལ་ལ་དྲག་རྒོལ་ཐེངས་མ་བྱེད་རྒྱུ་གི་འཆར་གཞི་ཡོད་པ་དེ་ཨ་ནི་མེད་པ་བཟོས་ཡིན་ཟེར་ནས་དེ་འདྲ་ཅིག་ཁོ་གི་དེ་གི་སྤྱི་ཚོགས་དྲ་རྒྱ་ཐོག་བཀོད་ཡོད་པ་དེ་འདྲའི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་གི་རྒྱབ་ལོགས་ལ་ག་རེ་ཧ་གོ་ཐུབ་རེད་ཟེར་ཙམ་པ། ད་ལྟ་ཁོ་གི་ཉེན་བརྡ་བཏང་ནས་མ་ཟད་པའི་གི་ཝེ་ནེ་ཛུ་ལ་ལ་དྲག་རྒོལ་ཐེངས་མ་གཉིས་པ་བྱེད་རྒྱུ་འདི་ད་ཡིན་ན་གཙོ་བོ་ཝེ་ནེ་ཛུ་ལ་གི་སྣུམ་དེ་ཨ་མི་རི་ཀ་གི་འདོད་མོས་ནང་བཞིན་བྱེད་དགོས་རྒྱུ་དེ་གཅིག་གཉིས་པ་དེ་འདྲ་ཡིན་ན་བཙོན་པ་དེ་ཚོ་གློད་དགོས་རྒྱུ་དེ་གཉིས། དེ་འདྲ་མ་བྱས་པ་ཡིན་ན་ཨ་མི་རི་ཀ་གི་དྲག་རྒོལ་ཐེངས་མ་གཉིས་པ་བྱེད་རྒྱུ་དེ་སྡིགས་ར་བསྐུལ་ཡོད་པའི་གི་རང་བཞིན་གྱི་ང་ཚོ་གི་ཤེས་རྟོགས་ཐུབ་ཡ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་རེས་ཝེ་ནེ་ཛུ་ལ་གི་བཙོན་པ་དེ་ཚོ་གློད་རྒྱུ་ཡིན་ན་ཁོ་རང་ཚོ་གི་བར་བརྒལ་ཚོགས་པ་བར་བརྒལ་གི་སྲིད་གཞུང་འདི་གི་རང་མོས་ཀྱི་ཐོག་ནས་ཅིག་ཡག་མདོག་ཁ་བོ་གི་གློད་རྒྱུ་དེ་འདྲ་ཅིག་མ་ཡིན་པ། ཅིག་ཞི་བདེ་འོང་རྒྱུ་དང་དེ་འདྲ་གི་ཐོག་ནས་ཕྱོགས་གཅིག་ནས་བཤད་ན་ཡིན་སྲིད་པ་རེད། དེ་ཡིན་པས་ནི་དེ་དོན་ངོ་མ་དེ་མ་ཡིན་པ། དོན་ངོ་མ་འདི་འདྲ་གློད་དགོས་ཡ་ཐུག་རྒྱུ་དེ་ཨ་མི་རི་ཀ་གི་གནོན་ཤུགས་སྤྲོད་པ་ཡིན་པ་དེ་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་རྒྱུ་དང་ཡི་གེ་ནང་ལོགས་རང་བཞིན་གྱིས་མཐོང་ཐུབ་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་གང་ལྟར་དེ་འདྲ་གློད་ཐུབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་དེ་ནང་ལོགས་ནས་མི་མང་པོ་ཅིག་འདྲ་ཡིན་ན་ད་དོན་མེད་ཉེས་མེད་ཀྱི་ཐོག་ནས་ད་གང་ལྟར་དེ་འདྲ་འཛིན་བཟུང་བཙོན་འཇུག་བྱས་བཞག་དུས་དེ་གི་ཐོག་ནས་ཡིན་ན་ཨ་མི་རི་ཀ་གི་ཡང་ཅིག་བྱས་རྗེས་ཆེན་པོ་ཅིག་བཞག་ཚུལ་དེ་ཚོ་གློད་ཉེན་མི་དེ་ཚོ་གི་ཡིན་ན་ཨ་མི་རི་ཀ་ལས་དམིགས་བསལ་གྱི་ཐུགས་རྗེ་ལེགས་འབུལ་མང་པོ་ཞུ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་རེད་བ་ཅིག་ཆགས་འདུག་ཆགས། དེ་ཡིན་ཙམ་པ་ད་མ་འོངས་པ་ལ་ཨ་ནི་ཝེ་ནེ་ཛུ་ལ་ཟེར་རྒྱུ་དེ་གང་འདྲ་ཅིག་ཆགས་རེད། ད་དེའི་གི་འགོ་གཙོ་དེ་ད་ལྟ་མེད་པ་ཆགས་ཚར་ལེ་རེད། སྲིད་གཞུང་ཅིག་ཡོད་མ་རེད། བར་བརྒལ་གི་སྲིད་གཞུང་འཛུགས་བསྡད་པའི་དེ་འདྲ་ཅིག་ཡིན་དུས་ད་ད་ལྟ་ཁོ་རང་ཚོ་གི་སྲིད་གཞུང་འཛུགས་བསྡད་པའི་དེ་གི་ཆི་ཟེར་ཁ་གཏད་ཚོགས་པ་ཅིག་ཡོད་རེད་བ། འདི་གི་ཨ་ནི་ཁ་གཏད་ཚོགས་པ་གི་འགོ་ཁྲིད་དེ་འདྲ་ཡིན་ན་དེ་སྔོན་ད་2025ལོ་ལ་ནོ་བེལ་ཞི་བདེ་གཟེངས་རྟགས་རག་མ་སོང་ནག་མོ་དེ་མ་ཆག་རྡོ་ཡིན་ན་ཕལ་ཆེར་དེ་འདྲ་ཅིག་རེད་བསམ་བྱུང་། ད་དེ་ཡར་སླེབས་ཀྱི་རེད་དང་མ་རེད་ཟེར་རྒྱུ་དེ་གི་ཐོག་ལ་ད་ད་ལྟ་གནད་དོན་ཅིག་ཡོད་བསྡད་པ་མ་ཟད་ཝེ་ནེ་ཛུ་ལ་ནང་ལོགས་ལ་ཡིན་ན་ད་ལྟ་ཅིག་ཟིང་ཆ་ཆེན་པོ་འདྲ་ཅིག་ཁོ་ཤི་གི་ཨ་མི་རི་ཀ་གི་དེ་འདྲ་བཤད་པ་ཙམ་མ་ཟད་པའི་གི་ནང་ལོགས་ལ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཕར་ཚུར་འགལ་ཟླ་དང་དེ་འདྲ་གི་ཐོག་ནས་གནས་སྟངས་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིག་གི་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ ལོ་ཤས་སྔོན་གྱི་ད་གནས་ཚུལ་གསར་པ་ཤེས་རྒྱུ་རིགས་བསྟན་པའི་ཡོང་ས་འདུག་དེ་འདྲ་ཡིན་འདུག་ཆེ།